ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་བི་ཌིའོ་འདི་ཏིས་ཅིག་བདེ་སྐྱིད་གླིང་གི་ཆབ་སྲིད་འདྲ་ཅིག་རེད། བྱས་ཙང་བདེ་སྐྱིད་གླིང་དང་འབྲེལ་བ་མེད་ན་མ་ཟིན་འགྲིག་རེད་བ། ངས་ནི་བཤད་བཞག་ན་ཡག་ག་རེད་བ། ཡང་གོ་བརྡ་ཡོད་འགྲོ་ཞིག་མི་འདུག་ག་རེ་ཡིན་ན་བསམ་བཞག་ན་ཏག་ཏག་མ་རེད་བ། ད་དེ་མ་ཤེས། ད་རིང་ང་ཚོ་ཁྲོམ་ས་ཆུ་ཁྲི་རེད་བ། སའི་ཀལ་ཅིག་བཏང་ནས་འགྲོ་བསྡད་ཡོད་བ། རི་རྒྱབ་ལོགས་འདི་ནས་ཉི་མ་ཚ་བོ་འདི་དཀྱིལ་ཆུ་ཚོད་12་ཡོད་ས་ལ་རེད། ད་ཉིན་གུང་མི་འདུག་སའི་ཀལ་བཏང་ཡ་གོ་སྐབས་རག་མ་སོང་། ཁྲོམ་ས་གུང་སེང་དེ་ལ་ཞོགས་པས་ཡང་དགོན་པ་ལ་ཅིག་འགྲོ་དགོས་དོ། འཕྲིན་བཅོལ་འགྲོ་བཏང་། ནམ་རྒྱུན་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་དགོང་དག་ནི་ཡང་ཝའིབ་ཆ་ལ། ང་ཚོ་བདེ་སྐྱིད་གླིང་འགྲམ་ལ་པཱརྐ་ཅིག་ཡོད་རེད། དེ་མི་ཚང་མ་འགྲོ་གི་འདུག་ད་ད་རེས་གུང་སེང་ཨ་ནི་པཱརྐ་ལ་ཨི་ཝི་ནིང་ཝོག་ཅིག་འགྲོ་དགོས་བསམ་སོང་། འོ་འདི་བྱས་ད་ཉིན་གུང་ཉིན་མང་པོ་སའི་ཀལ་བཏང་ཡ་རག་མ་སོང་། ད་ཉིན་མོ་ཚ་བོ་འདི་དཀྱིལ་བཏང་ལེན་དེ་སྐྱེ་དམན་གྱི་ད་རེས་ང་སྐྱེ་དམན་འདི་ལ་ཡ་ཚིག་འདི་ཡག་པོ་ཅིག་མཐོང་མི་འདུག་རེད་ནས་ཤོར་འགྲོ་གི་འདུག་ལྷག་པར་དུ་ད་སྤྱི་ཚོགས་དྲ་རྒྱ་ནང་སླེབས་དུས་སྤུ་གུ་གིས་ལྟ་གི་ཡོད་ཟེར་བ་ར། སྐྱེ་དམན་ལ་ཡག་པོ་མི་འདུག་ཚིག་ཨོ་དགོངས་འགལ་མེད། ཝའིབ་ཀྱི་ཞྭ་མོ་འདི་འདྲ་ཞིག་ཉོས་ཤག་ད་རེས་བཙོང་གི་སླེབས་འདུག་ཉི་མ་འདི་དཀྱིལ་ཕན་པོ་བྱུང་། རྒྱབ་ལོགས་ནས་བཀག་གི་འདུག་ཧ་སྐྱེ་ངུ་ན། ད་ད་རེས་ངའི་བི་ཌིའོ་དེ་འདི་དགོངས་དག་ཏིས་ཅིག་བདེ་སྐྱིད་གླིང་དང་འབྲེལ་བ་ཆགས་ཡོད་འདུག་ར། དགོངས་དག་ཏིས་ཀོ། ཨ་ངུ་ན་ཚ་བོ་འགྲོ། ང་ཚོ་བདེ་སྐྱིད་གླིང་སྔོན་མ་ང་ས་གནས་འཐུས་ཚོགས་ལ་ཡ་སྐབས་བཞི་བཞི་དང་ཕྱེད་ཀ་ཟེར་ད། ཕྱེད་ཀ་དེ་ང་ཨ་ནི་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ཕ་མའི་ཚོགས་ཆུང་ནང་ལོགས་ལ་ཡ་ཨ་ནི་མིང་ཐོན་པ་བྱས། ཨ་ནི་གཉིས་བྱེད་ཆོག་མ་རེད་བ། ཨ་ནི་པ་ར་ནས་གྲོས་ཚོགས་དགོངས་པ་ཞུས། ཕ་མའི་ཚོགས་ཆུང་ནང་ལོགས་ལ་ཡང་ལོ་སྐབས་གཉིས་ཀྱི་ཞབས་ཕྱི་ཞུས་ཡིན་པ། གང་ལྟར་ང་ཞུ་དོན་གཙོ་བོ་དེ་གྲོས་ཚོགས་ནང་ལོགས་ལ་ཡ་ལོ་འགའ་ཤས་ཀྱི་སྐབས་འགའ་ཤས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་དུས་སོ་སོ་དམ་བཅའ་འདྲ་ཞིག་ག་དུས་ཡིན་ནའི་ཅིག་བདེ་སྐྱིད་གླིང་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་གཉིས་འདྲ་ཞིག་ངས་མཐོང་བསྡད་ཀྱི་ཡོད། འདི་ངས་ང་རང་ག་དུས་ཡིན་ནའི་ཅིག་འདི་སྒང་ལ་ཤུགས་རྒྱག་ཡ་གཙོ་བོ་འདྲ་ཞིག་ད་འདི་ང་གཅིག་པོ་མ་རེད། ང་ཚོའི་ཆ་རོགས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་བརྟན་ནོར་བུ་ལགས་ཀྱིས་ང་ཚོ་འདི་འདྲ་ཇ་བཏུང་ས་ཅིག་ལ་གསུང་མྱོང་ཡོད་བ། ཁོ་རང་གི་དམིགས་ཡུལ་གཙོ་བོ་འདྲ་ཞིག་བདེ་སྐྱིད་གླིང་ནང་ད་ང་གཉིས་གཅིག་པ་འདྲ་རེད་ཤག་གང་ལྟར་གཅིག་བྱས་ན་ང་ཁོ་རང་ལ་ལྟ་ནས་ང་ལ་འདི་ཀླད་པའི་ནང་ལོགས་སླེབས་ཡིན་གྱི་རེད་བ། གྲོས་ཚོགས་ཚོགས་གཙོ་ཟུར་པ་དངོས་གནས་མི་ཡག་པོ་ཞིག་རེད། མཁྱེན་གྱི་ཡོད་རེད་བ་ཚེ་བརྟན་ནོར་བུ་ལགས། ཁོང་གིས་གསུང་གི་རེད་བ། ང་མ་ཤེས་པར་དམིགས་ཡུལ་གཉིས་ཡོད་ལ་ཇོ། གྲོས་ཚོགས་ནང་ལོགས་ལ་ཡ། ང་ཚོ་དེ་དུས་སྤྱི་ཁྱབ་ལྷན་ཚོགས་ལ་ནི་བདེ་སྐྱིད་གླིང་སྤྱི་ཁྱབ་ལྷན་ཚོགས་ཡོད་རེད་བ། འདི་རྩིས་ཞིབ་འགྲོ་གི་ཡོད་མ་རེད། འདི་རྩིས་ཞིབ་ལ་འགྲོ་དགོས་ཡ་བཟོ་ཡ་ཅིག་དང་ཨ་ནི་བཟོ་གྲྭ་འདི་སྒང་ལ་ཡ། ཁོ་རང་བསམ་ཚུལ་ཅིག་ཡོད་རེད་ད། ང་ཡི་ད་ག་རང་འཇགས་འགྲོ་ཅིག་རེད་བ་ད། ད་ང་ཞུ་དོན་གཙོ་བོ་འདི་ད་ད་རིང་བཟོ་གྲྭ་འདི་སྒང་ལ་ཡ་ཅིག་ཞུ་དགོས་བསམས། སྤྱི་ཁྱབ་ལྷན་ཚོགས་འདི་ད་གང་ལྟར་དེང་སང་ག་འདྲས་བྱེད་ཀྱི་ཡོད་ནའི་མེད་ནའི་གང་ལྟར་རྩིས་ཞིབ་ཅིག་ནང་ཞིབ་ཅིག་འགྲོ་གི་ཡོད་པའི་ཁུལ་འགྲོ་ཅིག་རེད་ད་གང་ལྟར་རེད་བ། ད་ང་སྔོན་མ་ང་འཐུས་ཚོགས་ནང་ལ་ཡོད་དུས་བར་དུ་དེ་འགྲོ་ཅིག་རེད། ད་ཞེ་པོ་ཞེ་པོ་ཅིག་ཧ་གོ་མེད་ད། གནས་ཚུལ་མང་པོ་ཞེ་པོ་ཅིག་ཧ་གོ་མི་འདུག་ཡ་ཡ་ད་སྤྱི་ཁྱབ་ཁ་ཅིག་ང་ཚོ་གས་ལབ་མོ་བ་བྱེད་རོགས། སྤྱི་བཏང་ཞུ་ཡས་བྱུང་ན་ད་ཁོ་ཞུ་ཡས་མང་པོ་ཡོད་རེད་ད། ཡིན་ནའི་གནས་སྐབས་རིང་བཞག་བཞག་པ་བྱེད་ར། ད་ངས་བཟོ་གྲྭ་འདིའི་སྒང་ལ་ཡ་ཅིག་ཞུ་ན་བསམ་སོང་། ད་བཟོ་གྲྭ་འགྲོ་བདེ་སྐྱིད་གླིང་བཟོ་གྲྭ་འགྲོ་བྱིན་པ་ཡིན་ན་ད་བདེ་སྐྱིད་གླིང་81 82་ལོར་འགོ་བཙུགས་མ་རེད་པས། འདི་དུས་ནས་ཕྱིན་ད་བཟོ་གྲྭ་ཨ་ད་བར་དུ་གོ་མ་རྒྱག་པ་ཅིག་ལྷག་བསྡད་ཡོད་རེད་ད། དེ་སོ་སོ་ཕ་མ་གསུམ་ཞུས་ན་མི་འདུག་ད་ང་ཨ་མ་ལགས་བཟའ་གསུམ་རེད་བ། ཨ་ཁུ་ལགས་ཡོད་རེད། པཱ་ལགས་ཡོད་རེད། ཨ་མ་ཡོད་རེད། གསུམ་ཀ་འགྲོ་ཅིག་བཟོ་གྲྭ་ནང་ལོགས་ལ་ཡ་ཞབས་ཕྱི་ཞུས་ཡིན། ད་སྔོན་མ་དུས་ཚོད་ཅིག་ལ་ཞབས་ཕྱི་ཞུས་ཡོད་རེད་ད། ངའི་ཨ་ཁུ་ལགས་འགྲོ་ཅིག་ན་ནི་ཕལ་ཆེར་ཕལ་ཆེར་མ་གྲོངས་པ་འགྲོ་ཅིག་མ་གྲོངས་བར་དུ་འགྲོ་ཅིག་ཨ་ནི་བཟོ་གྲྭའི་ནང་ལོགས་ལ་བཟོ་གྲྭ་ལས་ཁུངས་གཅིག་ལྕོགས་རེད་བ། ཨ་ནི་པི་ཡོན་འགྲོ་ཅིག་ལས་ཀ་བྱས་ནས་བསྡད་ཡོད་རེད་བ། ད་གང་ལྟར་སོ་སོ་ལ་ཞེན་ཁོག་འགྲོ་ཅིག་ཡོད་རེད་བ་ད། འདི་སྒང་ལ་ངས་བསམ་ཚུལ་ཅིག་ཞུས་ན་བསམ་སོང་། སྐད་ཆ་རིང་པོ་ཆགས་འགྲོ་འདུག་ང་ག་རེ་བསམ་གྱི་ཡོད་ད་དེང་སང་ད་ཁ་སང་བཟོ་གྲྭ་གི་གསལ་བསྒྲགས་ནི་ལས་བྱེད་ཅིག་གསར་པ་གང་ལྟར་བཟོ་འགོ་ དགོས་ཀྱི་ཡོད་པའི་གསལ་བསྒྲགས་ཅིག་འགྲོ་བསྡད་ཀྱི་འདུག་ད་འདི་ཟོང་འཁོར་འདི་གསལ་བསྒྲགས་འདི་ཁ་སང་འགྲོ་གི་ཡོད་རེད། ཡིན་པ་ནི་འདི་པར་འདི་ལ་ད་ལོ་འགའ་ཤས་ཤིག་ནང་ལོགས་ལ་ཡ་ཟོང་འཁོར་མང་པོ་བྱེད་པ་ལོག་ཚར་ད། རེད་བ། ད་ཟོང་འཁོར་ཁོ་རང་ཚོ་ལ་ཡ་ད་ང་ཚོ་མཚམས་མཚམས་ངའི་འཆམ་པོ་དེ་འདྲ་ཡོད་རེད། སྐད་ཆ་དྲིས་ན་ནི། ད་ལས་ཀ་ལྕགས་ཟིང་པོ་ཞུ་རེད་ཤག་སྐད་ལས་ཀ་བྱེད་ལྕགས་ཟིང་པོ་ཞུ་རེད་ཤག་ལབ་འདུག་ད་རྒྱུ་མཚན་ག་རེ་བྱས་ནས་ཞུས་པ་ཡིན་ན་འདི་རེད་རེད་ཤག་བསམ་བློ་ཡག་པོ་བཏང་པ་ཡིན་ན་ད། ལྷག་པར་དུ་ད་བཟོ་གྲྭ་ལ་ཡ་འདི་ད་ང་ཚོ་81ནས་བཟུང་བཟོ་གྲྭ་འདི་འགོ་བཙུགས་པ་ནས་བྱས་ན་ད་བར་དུ་གནས་འདི་གི་དངོས་གནས་ཅིག་གི་འདི་ཁོ་སྐྱོབ་ནི་དེ་ཡིན་འགྲོ། ད་ང་ཚོ་བདེ་སྐྱིད་གླིང་གི་ལས་བྱེད་རྙིང་པ་ཁག་གཙོ་བོ་རྡོ་རྗེ་བསྟན་འཛིན་ལགས། རྡོ་རྗེ་བསྟན་འཛིན་ལགས་རེད་བ། ཁོང་གཙོས་པའི་ད་ལས་བྱེད་རྒན་ལགས་རྣམ་པ་ཡོད་རེད། ད་ག་ནང་བཞིན་ལས་མི་ཡོད་རེད་བ། ཁོ་རང་ཚོ་གི་ད་གཟིམ་ནས་ད་དེར་མ་གཏོགས་ཅིག་གི་ཁོ་འཛིན་སྐྱོང་རྡོ་བསྟན་འཛིན་ལགས་རྩིས་པ་རེད་བ། རྩིས་པ་རེད། ཨ་ནི་ཁོ་རང་ཚོ་གི་ད་སྔོན་མ་དུས་ཚོད་ཅིག་ལ་ཟོང་འཁོར་གནང་མྱོང་ཡོད་རེད་བ། དེ་དུས་སྐལ་བཟང་ལགས་ཡོད་རེད། དོན་གྲུབ་རྒྱལ་པོ་ལགས་ཡོད་རེད། ཁོ་རང་ཚོ་གནང་དུས་ད་གང་ལྟར་ངའི་ཞུ་དོན་གཙོ་བོ་དེ་ད་བར་དུ་རེད་བ། ད་པ་ར་ཤི་བར་དུ་ཡག་པོ་ཞིག་འགྲོ་བསྡད་ཡོད་རེད་བ། འདི་པ་ར་ཤི་ནས་ཀྱང་ད་ལོ་10 20་པ་ར་ཤི་ནས་བཟོ་གྲྭ་འདི་ཁག་པོ་ཞེ་པོ་བྱས་ནས་གནས་བསྡད་པ་འདྲ་ཅིག་རེད་བ། དེ་འདྲ་ཅིག་བྱུང་ཡོད་རེད། ད་འདི་གནས་ནས་གང་ལྟར་ཁག་པོ་ཞེ་པོ་ཅིག་བསྡད་ཡོད་ནས་ད་བར་དུ་གཞུག་གུ་སྐྱོང་དགོས་དེ་ངས་ད་གིན་ཞུས་པ་ནང་བཞིན་རེད་ད། བཟོ་གྲྭའི་ལས་བྱེད་གཙོ་བོ་རྡོ་རྗེ་བསྟན་འཛིན་ལགས་གཙོས་པའི་རྒན་ལགས་རྣམ་པ་ད་ག་ནང་བཞིན་ལས་མི་ཁོ་རང་ཚོ་རང་གི་ཐུགས་རྗེ་བཀའ་དྲིན་གནས་བསྡད་ཡོད་རེད། ད་ང་བསམ་ཚུལ་ལ་ཡ་ད་མགྱོགས་པོ་ཞེ་པོ་ཅིག་རྡོ་རྗེ་བསྟན་འཛིན་ལགས་འགྲོ་བཞིན་པ་ནས་ད་ཕལ་ཆེར་ཁོ་རང་རྒན་ཡོལ་ལ་ཕེབས་ཡས་ཁོ་རང་ཞབས་ཞུ་གི་ལོ་རིམ་དེ་ཚང་ཤག་ཁོ་རང་རང་གི་ལོ་དེ་ཚང་ཤག་ཡིན་པ་ནས་ད་ཅིག་ཏག་ཏག་ཅིག་མ་འགྲོ་བར་དུ་ཁོ་རང་ཞབས་ཞུ་གནང་ན་དེ་ཞབས་ཞུ་ཞུས་བསྡད་ཡོད་རེད་བ། ད་ངའི་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་སང་ཉིན་གནངས་ཉིན་ཅིག་རྡོ་རྗེ་བསྟན་འཛིན་ལགས་ཡིས་ད་དུས་ཚོད་ག་དུས་བར་དུ་བཟོ་གྲྭ་འདི་འདུག་སྐྱོང་དེ་ཞུ་ཐུབ་ཀྱི་རེད་བ། འདི་གཅིག་པོ་མ་རེད། ཨ་ནི་ལས་བྱེད་རྣམ་པ་རྙིང་པ་མང་པོ་ཡོད་རེད། རྒན་ལགས་རྣམས་ག་དུས་བར་དུ་བསྡད་ཐུབ་ཀྱི་རེད། ངའི་སེམས་པའི་ནང་ལོགས་ལ་ཞེད་སྣང་ཅིག་སང་ཉིན་གནངས་ཉིན་ཅིག་བཟོ་གྲྭ་སྒོ་རྒྱག་དགོས་ཀྱི་དུས་ཚོད་འཁེལ་མ་ཡོང་ཨེ་བསམ་པའི་སེམས་པའི་ནང་ལོགས་ལ་ཡ་ཞེད་སྣང་ཅིག་སླེབས་ཀྱི་འདུག་ཡ། ད་དེ་འདྲའི་ཅིག་གལ་སྲིད་བཟོ་གྲྭ་སྒོ་རྒྱག་ཡ་ཆགས་པ་ཡིན་ན་ནི། ང་ནི་མི་འདྲ་འདི་གི་འགན་འདི་ཚང་མ་ཅིག་བདེ་སྐྱིད་གླིང་གི་སྤྱི་མི་གིས་འཁྱེར་དགོས་རེད་བསམ་གྱི་འདུག་ད། སྤྱི་མི་རང་ཅིག་གིས་འཁྱེར་དགོས་རེད་བསམ་གྱི་འདུག་ད་ངས་སྤྱི་མི་ཞུ་དུས་ཙམ་པ་ལ་ཡ། ཧ་འདའི་སྤྱི་མི་ཞུ་གི་ཡོད་མ་རེད། ད་ཧ་འདའི་སྤྱི་མི་ཡང་ད་ཞུ་གི་བྲིས་ཡོད་མ་རེད་བ། ད་མུ་མཐུད་གནང་བསྡད་ཀྱི་ཡོད་རེད་བ། ད་ཨ་ནི་འདི་ཞུ་གི་བྲིས་པའི་ཞོར་ལ་ངས་སྤྱི་མི་ལབ་དུས་ཁོ་རང་ཚོ་ཡི་ཚུགས་ཀྱི་ཡོད་ད། རེད་བ། ཧ་འདའ་ངས་སྐབས་འདི་གི་སྤྱི་མི་བརྩི་གི་མེད་ག་ན་ན། ངས་ཀྱི་ལས་ཀ་ཅིག་བྱེད་ན་བསམ་བསྡད་པ་འདི་ཁོ་རང་ཚོ་བྱེད་ན། ཨ་ནི་ཁོ་རང་ཚོ་ཧ་འདའ་ཚུད་ཀྱི་ཡོད་མ་རེད་བ། ལ་ད་ཞབས་ཞུ་གི་ལོ་རིམ་དུས་ཡུན་འདི་ཚང་ཡོད་མ་རེད་བ། དེ་བྱས་ན་ཧ་འདའི་སྤྱི་མི་འདི་ཞུ་གི་མེད། ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན་རེད་བ། ད་དེ་ཡག་པོ་མཐོང་གི་འདུག་ཨོ། ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། བདེ་སྐྱིད་གླིང་གི་བཟོ་གྲྭའི་གི་འགན་འཛིན་ལྷན་ཚོགས་དེ་གི་འགན་དབང་རེད་ནའི་འདྲ། དབང་ལབ་ནའི་འདྲ། ཐོབ་ཐང་ལབ་ནའི་འདྲ། འདི་སྤྱི་མི་གི་སྤྱི་མི་གཅིག་པོ་མ་རེད། ད་སྤྱི་མི་ལབ་ནའི་འགྲིག་གི་འདུག་ཡིན་རྒྱུ་སྤྱི་བཏང་འགྲོ་སྟངས་བྱས་ན་སྤྱི་ཁྱབ་ལྷན་ཚོགས་ཀྱི་རེད་བ། ཡིན་པ་ཡིན་ན་ཅིག་གང་ལྟར་བར་དུ་ཚང་མ་ཅིག་སྤྱི་མི་གཉིས་ཀྱིས་ཟིན་བསྡད་པ་འདྲ་ཞིག་རེད་བ། བརྒྱ་དཔོན་ལ་སྤྱི་བཏང་ད་ང་ཚོ་ཧ་གོ་གི་རེད་བ། བརྒྱ་དཔོན་རྙིང་པ་མང་པོ་ཡོད་བདེ་སྐྱིད་གླིང་ནང་ལོགས་ལ་རེད་བ། སྐད་ཆ་དྲིས་རོགས། ཨ་ལས་ང་འགན་འཛིན་ལྷན་ཚོགས་རེད་པས་ལབ་བྱོས། ང་ཧ་ཡང་གོ་མ་སོང་ལབ་བྱོས། ལོ་གཅིག་ལ་ཡ་ཐུགས་སྤྲོ་གཅིག་ཡོད་དེ་དུས་འགྲོ་གི་ཡོད་མ་གཏོགས་ཅིག་ང་ཧ་གོ་མ་སོང་ལབ་བྱོས་མ་རེད། འདི་འདྲས་ཅིག་མ་གཏོགས་ཅིག་གིས་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་བརྒྱ་དཔོན་ལ་དབང་ཅེས་མེད་པ་ནང་བཞིན་ཅིག་གིས་ད་ལྟ་ཨ་ནི་སྤྱི་མི་གཉིས་ཀྱིས་འགན་འཁྱེར་བའི་ཐོག་ནས་བཟོ་གྲྭ་འདི་ཟིན་བསྡད་ཡོད་རེད་བ། ད་རྡོ་རྗེ་བསྟན་འཛིན་ལགས་གཙོས་པའི་ལས་བྱེད་ལས་བྱེད་རང་རེད་བ། འགན་འཛིན་ལྷན་ཚོགས་Governing Body ལབ་ན། ཨ་ནི་དབང་ཁོ་རང་ཁ་ཁ་རེད་བ། ཨ་ནི་ལས་བྱེད་ལས་བྱེད་ཀྱི་ལས་ཀ་བྱ་ལས་བྱེད་རེད། ཁོ་རང་གི་དབང་དང་ཁྱབ་ཚད་ཁ་ཁ་བྱོས་རེད་བ། བྱས་ཙང་ད་བཟོ་གྲྭ་དེ་ཧ་འདའ་བར་དུ་ཅིག་གི་སྤྱི་མི་གཉིས་ཀྱིས་ཟིན་བསྡད་ཡོད་རེད་ད། ད་འགན་འཛིན་ལྷན་ཚོགས་ལ་ཡ་ཁྲིམས་ཐོག་ནས་ཨ་ནི་སྤྱི་མི་གཉིས་དང་བརྒྱ་དཔོན་དྲུག་ཨ་ནི་ས་གནས་འགོ་འཛིན་ཡ་ཕལ་ཆེར་ཡོད་པ་ཡོད་རེད་བ། དྲུག་ག་ལ་གཉིས་བརྒྱད། ཨ་ནི་ས་གནས་འགོ་འཛིན་བརྩིས་པའི་དགུ་མ་རེད་པས། དེ་འདྲ་འདྲ་བོ་ཅིག་གི་འགན་འཛིན་ལྷན་ཚོགས་ཡིན་མདོག་མདོག་གི་ཟིན་བསྡད་ཡོད་རེད་དེ། ཐག་གཅོད་མང་ཆེ་ཅིག་སྤྱི་མི་གཉིས་ཀྱིས་གནང་བསྡད་ཡོད་རེད། ད་དེ་ལ་ཡ་ས་གནས་འགོ་འཛིན་གྱིས་མཚམས་མཚམས་ཐེ་བྱུས་གནང་གི་ཡོད་མེད་ངས་མི་ཤེས་རེད་བ། གལ་སྲིད་གནང་གི་ཡོད་པ་ཡིན་ནའི་མི་གསུམ་ཡིན་པ་ཡིན་ནའི་ཁྲིམས་ཐོག་ནས་གང་ལྟར་མི་བརྒྱད་ཅིག་མི་དྲུག་ཅིག་ལ་མ་གི་ཧ་ཡི་གོ་གི་ཡོད་མ་རེད། མི་གསུམ་ཅིག་གིས་ཐག་ཆོད་བསྡད་པ་ཡིན་ན་ དེ་མགྱོགས་སུ་འགྲོ། དེ་ཉི་མ་འདུག་བ། ཨ་ནི་ནག་པོ་ཞིག་མཐོང་གི་འདུག་མི་དགུ་ནང་ལོགས་ནས་ད་ངས་དགུ་བརྩི་གི་ཡོད་ད་ར་བ། ས་གནས་འགོ་འཛིན་དེ་ནང་ལོགས་ལ་ཡ་ཚུད་ཀྱི་ཡོད་ན་ཕལ་ཆེར་ཚུད་ཀྱི་ཡོད་པ་ཡོད། པ་ར་ཅིག་ལ་ཡ་ཚོགས་གཙོ་ས་གནས་འགོ་འཛིན་གནང་། པ་ར་ཅིག་ནས་ཡ་ཟམ་གདོང་རིན་པོ་ཆེ་གི་སྐབས་འདྲ་བོ་ཅིག་ལ་ཡ་འདི་འདྲ་ཐེ་བྱུས་གནང་ཆོག་གི་མ་རེད་ཞུས་པ་གཞིར་བཟུང་ག་ནི་ཡ་ཚོགས་གཙོ་དེ་ཡང་སྤྱི་མི་གང་རུང་གཅིག་ལ་ཡ་གནང་ཡས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཁོ་ལོ་རྒྱུས་ཡོད། གང་ལྟར་བཟོ་གྲྭ་འདི་གི་འགན་འཛིན་ལྷན་ཚོགས་ཀྱི་ལ་དུས་ད་ཚོགས་པ་ག་འདྲས་ཕྱིན་པ་ཡིན་ནའི་ལྷག་པར་དུ་དེ་འདྲས་རྒྱ་གར་ཀམ་པ་ནི་ཡིན་ན་འདྲ་རེད་བ། ད་ང་ཚོ་HDFC Bank འདྲ་བོ་ཅིག་ཡིན་ན་འདྲ་རེད་བ། རྒྱ་གར་ཀམ་པ་ནི་སྒེར་འདྲ་བོ་ཅིག་མིན་ན་ཁོ་ལ་ཡ་ཁོ་ཟིན་དེ་ཡིན་གཙོ་བོ་དེ་འགན་འཛིན་ལྷན་ཚོགས་རེད་བ། བོར་ཌི་མེམ་བར། ང་ཚོ་བདེ་སྐྱིད་གླིང་གི་བོར་ཌི་མེམ་བར་དེ་མི་གཉིས་གསུམ་གྱིས་ཟིན་བསྡད་ཡོད་རེད་ད། ད་ཟིན་པ་ཡིན་ནའི་གཅིག་བྱས་ན་འགྲིག་ཡོད་ཀྱི་རེད་བ། ཁོ་གང་ལྟར་ཟིན་མིའི་མི་དེ་ཤེས་ཡོན་ལྡན་པ་རེད་བ། ཉམས་མྱོང་ཡོད་པ། ཚོང་ལ་མཁས་པ། ཡང་ན་ཁོ་བཟོ་གྲྭ་དང་འབྲེལ་བ་ཡོད་པའི་ཕྱག་ལས་ལ་ཡང་ཉམས་མྱོང་ཡོད་པ་རེད་བ། འཛམ་བུ་གླིང་གི་གནས་ཚུལ་ཤེས་མཁན་མི་གང་ཟག་ཡིན་པ་ཡིན་ན་ནི། ནི་གཅིག་བྱས་ན་འགྲིག་པ་བཏང་བཞག་ནའི་འགྲིག་ཡོད་རྒྱུ་རེད་བ། ཡིན་པ་ནི་ང་ཚོ་སྤྱི་མི་ལ་ཡ་དེ་བདམས་བསྡད་དུས་ག་དུས་ཡིན་ནའི་ཅིག་ང་ཚོ་མི་མཁས་པ་དང་སློབ་སྦྱོང་ཡོད་པ་དང་དེ་འདྲ་ཅིག་ང་ཚོས་བདམས་སླེབས་ཀྱི་ཡོད་མ་རེད་བ། བདེ་སྐྱིད་གླིང་འདྲ་བོ་ཆ་བཞག་ན་ནི། སྤྱི་མི་བདམས་དུས་བསམ་པ་ལ་ཡ་ག་དུས་ཡིན་ནའི་ཅིག་ཁ་བདེ་ཅིག་དང་། མི་ལ་ཡ་ཏིས་སྐུ་མཁས་འགྲོ་ཅིག་དང་། ཨ་ནི་ཁོ་ལས་ཀ་ཏིས་ཡ་དུས་ཚོད་ག་བ་ཡིན་ནའི་བཏང་ནས་འགྲོ་ཐུབ་མཁན། དགུན་ཚོང་ཡང་མ་འགྲོ་མཁན་དེ་འདྲའི་འགྲོ་ཅིག་རྐྱང་རྐྱང་འགྲོ་ཅིག་ཚེ་འདི་གི་ཡོད་རེད་བ། ནི་སྡུག་ག་རེད་ལབ་ཀྱི་ཡོད་མ་རེད་ད། སྤྱི་མི་གཅིག་དགོས་ཡ་ལ་ཡ། ཁྱེད་ཚོས་ད་ག་རང་བཞིན་ད་ག་རང་ད་ག་ནང་བཞིན་ཅིག་དགོས་ཀྱི་ཡོད་རེད་བ། ད་ལྟ་བར་དུ་འགྲིག་བསྡད་ཡོད་རེད། སྤྱི་མི་ལ་དེ་བདེ་སྐྱིད་གླིང་ནང་ལོགས་ལ་ཡ་ཚགས་ཚུད་ཞུ་ཡོད་རེད་ད། ངས་སྤྱི་མི་ལ་ཡ་མཐོང་ཆུང་བཏང་པ་མེད་ད། ད་ལྟ་བར་དུ་སྤྱི་མི་རང་གི་ལས་འགན་དེ་ད་འགྲིག་བསྡད་ཡོད་རེད། ཨོ་ཙོ་པ་ར་པ་ར་ལ་ཡ་ལོ་གཅིག་སྤྱི་མི་སྒོ་བརྒྱབ་ནས་གཞུང་གི་ས་ཆ་མང་པོ་འཕྲོ་བརླག་བཏང་བྱས་པའི་ལོ་རྒྱུས་གཅིག་གཉིས་ཅིག་ཡོད་རེད། དེ་མ་གཏོགས་གཅིག་གི་སྤྱི་མི་ག་རོ་ག་རོ་འགྲིག་བསྡད་ཡོད་རེད་བ། ངས་ཞུ་དོན་དེ་མི་དེ་འདྲའི་གཅིག་དམིགས་སུ་བཀར་ནས་བདམས་སྐྱོར་གྱི་སྤྱི་མི་རེད་བ། སློབ་སྦྱོང་ཞེ་དྲག་མེད་ནའི་ཁ་བདེ་བོ། མི་ལ་ཡ་སྐུལ་མཁས་པོ། བྱུང་ན་དགུན་ཚོང་ལ་མ་འགྲོ་མཁན་དེ་འདྲའི་རོ་ཅིག་རྐྱང་རྐྱང་ཚེ་འདི་གའི་མི་འདི་ག་ནི། བཟོ་གྲྭ་ལ་ན་ཚོགས་པ་གི་རྒྱ་གར་གཞུང་གི་ཁྲིམས་ལ་ཡ་དེབ་སྐྱེལ་གནང་བཞག་རྒྱུ་ཚོགས་པ་དེ་འདྲའི་ཅིག་གི་གཙོ་བོ་འགྲོ་དེ་ཟིན་པའི་ཐོག་ནས་ཕྱག་ལས་ཡོད་མ་རེད་ད། ཕྱག་ལས་ཡོད་མ་རེད་ལབ་དུས་གནང་གི་ཡོད་མ་རེད་ཞུ་གི་མེད་ད། ང་དེ་ཞིག་ས་གཟབ་གཟབ་ཞུ་ཅན་ཞུ་གི་ཡོད། པོ་ལི་ཊི་ཀ་ལི་ཀ་རེག་ཊི་འགྲོ་ཅི་བྱས་ནས་ཞུ་ཡས་བཏང་དེ་ཡོད་ད། ཞབས་ཕྱི་ཞུ་གི་ཡོད་མ་རེད་ད། ཁོ་ཚོས་ཤེས་ཀྱི་ཡོད་མ་རེད་བ། བཟོ་གྲྭ་ཚོགས་པ་དེ་འདྲས་ཅིག་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ཟིན་མེད་ལ་ཡ། ལྷག་པར་དུ་ད་འདི་ཚོང་དང་དེ་ཚོང་གི་སྡེ་ཚན་ཅིག་རེད་བ། འདི་ལ་ཡ། ངའི་བསམ་ཚུལ་ལ་ཡ་ད་ངས་ཞུ་དོན་གཙོ་བོ་དེ་སྐད་ཆ་རིང་པོ་ཆགས་ཀྱི་འདུག་བ། ད་བཟོ་དགོས་རེད་བ། ཡུ་ཊུབ་བཟོས་དེ་དེ་རིང་སོང་མ་རེད། ངའི་བསམ་ཚུལ་ལ་ཡ་འགན་འཛིན་ལྷན་ཚོགས་དེ་སྔོན་མ་ང་ཚོ་གྲོས་ཚོགས་ནང་ལོགས་ང་གྲོས་ཚོགས་འཐུས་མི་ཡིན་དུས་ཙམ་པ་ལ་ཡ་དེ་གྲོས་ཚོགས་ནང་ལོགས་ལ་ཡ་གཏན་འབེབས་པའི་ཕྱིར་ད། དེ་ངས་བོད་སྐད་ཆ་དེ་ཆོས་གྲོགས་མཐོང་མཁན་མི་ཡོད་པ་ཡིན་ན། ནི་བོད་གཞུང་ནང་སྲིད་ལས་ཁུངས་དཔལ་འབྱོར་ལས་ཁུངས་སུ་ལ་ཡིན་ནའི་འདི་སྐད་ན་ཡག་པོ་འདུག་ཨ། བཟོ་གྲྭ་འདི་ངའི་བསམ་ཚུལ་ལ་ཡ། ད་ཉིན་ཅན་དུས་ཚོད་ཅིག་ངས་སྒོ་རྒྱག་ཡག་གི་དུས་ཚོད་དཀའ་ངལ་ཆེན་པོ་ཞིག་འཕྲད་དུས་ཚོད་སླེབས་ཀྱི་འདུག་ཨ། སོང་པ་གི་འགན་འཛིན་ལྷན་ཚོགས་དེ་ཚོ་གང་ལྟར་ངས་ཞུ་ཡས་དེ་གྲོས་ཚོགས་གཏན་འབེབས་ག་རེ་བྱུང་ཟེར་ན། བདེ་སྐྱིད་གླིང་རང་ནས་རེད་བ། བརྒྱ་ཤོག་བརྒྱ་ཤོག་མེད་ནའི་འགྲིག་གི་ཡོད་རེད། ད་ཕ་གི་ནང་ལ་ཕལ་ཆེར་བརྒྱ་ཤོག་བརྒྱ་ཤོག་ནས་མི་རེ་རེ་འཇུ་ཡོད་བསམ་སོང་། གང་ལྟར་བདེ་སྐྱིད་གླིང་རང་ནས་བཟོ་གྲྭ་ཟིན་མྱོང་རྒྱུ་ཉམས་མྱོང་ཡོད་པ་དེ་འདྲ་ཡོད་ཤོག་ལུ། ཚོང་ལ་སྡེ་ཚན་སྒང་ལ་ཡ་ཚོང་ཤེས་མཁན་རེད་བ། འཛམ་བུ་གླིང་གི་དེ་ནི་ཚོགས་པ་དེབ་སྐྱེལ་ཁག་ཡ་འཇུས་ནས་བསྡད་མྱོང་རྒྱུ་མི་དེ་འདྲའི་དྲུག་བདུན་ཅིག་ཡོད་ཤོག་ལུ་ནི་ཡ། ཨ་ནི་འགན་འཛིན་ལྷན་ཚོགས་ལ་ཡ་བསྐོས་པ་ཡིན་ན། ངས་བཟོ་གྲྭ་དེ་ཏིས་ད་ཐག་གི་རེད་བསམ་གི་འདུག་དེ་མིན་སྤྱི་མི་གི་ད་ཁེ་བཟང་འདྲ་ཞིག་ག་རེ་ཡོད་ན་ང་ནི་ཧ་གོ་མི་འདུག་སྤྱི་མི་གི་འདི་ཟིན་བསྡད་ཀྱི་འདུག་གཅིག་བྱས་ན་ཁེ་བཟང་ཡོད་ཀྱི་རེད་བ། ད་ངས་ཧ་གོ་མ་ཞུས་ཡིན་ད་ག་རེ་ཡོད་མེད་རེད་བ། ཅེས་གློད་ཀྱི་མི་འདུག་བ། ད་བྱས་ཙང་ད་སྤྱི་མི་ལ་ང་ཞུ་གི་མེད་ཞུ་ཡས་དེ་ད་ཁོ་རང་ཚོ་དུས་ཚོད་ཡོད་རེད་བ། དེ་བྱས་ན་ད་སྤྱི་མི་ལ་ང་ཞུ་གི་མེད་དོ། རྙོག་དྲ་མ་ལངས་ཞེས་རེད་བ། བྱས་ཙང་འདི་གློད་པ་ཡིན་ན། འདི་ལ་ཡ་བོད་གཞུང་གིས་ཐེ་བྱུས་བྱས་རེད་བ། བཟོ་གྲྭ་འདི་དངོས་གནས་གནས་དགོས་ཀྱི་ཡོད་ན། ཨ་ནི་འགན་འཛིན་ལྷན་ཚོགས་དེ་མི་མང་རང་ནས་འོས་ཤོག་བླུགས། རེད་བ། ད་བདེ་སྐྱིད་གླིང་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཡོད་རེད། ད་ཡང་མི་དེ་ཚོ་འོས་ཤོག་བླུགས་ན། དེ་ཚོ་ལས་འགན་བྱེད་ཀྱི་མ་རེད། གྲོས་ཚོགས་ནང་ལོགས་ལ་ཡང་མི་མང་པོ་ཅིག་གི་ཌིའུ་ཊི་ཡོད་རེད་བ། ལས་ཡོད། ལས་འགན་དེ་གཡོལ་བའི་ཆེད་དུ་ནི་གྲོས་ཚོགས་བྱེད་དགོས་ལབ་ཡོད་རེད་བ་ད། དེ་འདྲ་ལབ་བསྡད་ཀྱི་འདུག་ད་བདེ་སྐྱིད་གླིང་ནང་ཡང་སྐད་ཆ་འདི་ལབ་ན་མི་མང་པོ་ཅིག་ལབ་སྲིད་པ་རེད་ད། ལས་འགན་ཀུ་ཅོར་ག་རེ་ཡོད་རེད། ཨ་ནི། འགན་འཛིན་ལྷན་ཚོགས་ནང་མི་ཏིས། ཁོ་རང་ཚོ་བཟོ་གྲྭ་ཏིས་ཡག་ཆགས་ན། ཁོ་རང་ཚོ་ལ་གསོལ་ཕོགས་ཕུལ་རོགས། གསོལ་ཕོགས་ཕུལ་ནས་འགྲིག་གི་རེད་བ། གང་ལྟར་འགན་འཛིན་ལྷན་ཚོགས་དེ་དམིགས་སུ་བཀར་ནས། བཟོ་གྲྭ་རང་ཟིན་མཁན་གྱི། འདི་འདྲའི་མཁས་དབང་རེད། འདི་ག་ཉམས་མྱོང་ཡོད་པ། དེ་འདྲའི་ཅིག་འོས་ཤོག་བླུགས་ན། ངས་ཡག་པོ་ཡོད་རེད་བསམ་གི་འདུག་སྤྱི་མི་གཉིས། ཡང་ད་སྤྱི་མི་གཉིས་ལ་ཞུགས་མེད་ད་སྔས་མ། སྤྱི་མི་ཞིག་རེད་རེད་བ། ཁོ་རང་ཚོ་གི་འདི་འགན་དེ་འཁྱེར་ནས་ནི། བཟོ་གྲྭ་སྒོ་རྒྱག་ཡའི་གནས་སྟངས་དེ་འདི་ཆགས་རེད་བསམ་གི་ཡོད་ད། ད་ལྟ་སྤྱི་མི་གཉིས་ལས། འདི་སྒང་ལ་ཡ་བསམ་བློ་ཞིག་བཏང་། འདི་ཅིག་ངས་སྐད་ཆ་འདི་ལབ་པ་ཙམ་གྱིས། འདི་ལ་ཡ། འདི་ཞུ་ན། འདི་འཇམ་ཆགས་སོང་། ངས་སྐད་ཆ་འདི་ལབ་པ་དེ་ལ་ཡ། ལག་ལེན་ཅིག་བསྟར་བ་ཡིན་ན། ས་གནས་འགོ་འཛིན་ཡིན་ནའི། དེ་ལ་ཡ། བསམ་བློ་ཞིག་བཏང་གནང་རོགས་གནང་ཞུ་ཡ་ཡིན། དེ་གཞུང་ངོས་ནས། བཟོ་གྲྭ། བཟོ་གྲྭ་དེ་བཟོ་འགོ་ཡང་སེ་ཡང་སེ་ད་ལོ་རེ་ལ་བཟོ་འགོ་རེ་རེ་རེ་བྱེད་འོ་ལོ་ནས་ཆོ་བཟོ་ཡོད་མ་རེད་བ། མ་རེད། འགན་འཛིན་ལྷན་ཚོགས་ཧང་ད་པ་ཅིག་ཡང་དག་པ་ཅིག་མེད་ན་རེད་བ། ལྷག་པར་དུ་ཚོང་དང་འབྲེལ་བ་ཡོད་པའི་བཟོ་གྲྭ་དང་འབྲེལ་བ་ཡོད་པའི་གི་ཤེས་ཡོན་ཡོད་པ་རེད་བ། ཚོགས་པ་དེབ་སྐྱེལ་བྱས་པ་དེ་འདྲའི་འཛིན་སྐྱོང་བྱེད་ཡ་ཉམས་མྱོང་ཡོད་པ། ད་བདེ་སྐྱིད་གླིང་ནང་མང་པོ་ཡོད་རེད་བ། སྔས་མ་ཡིན་ན་ལུགས་སྲོལ་དེ་ཁག་ཡོད་མ་རེད། ད་81་ལོ་ལ་ཡ་བདེ་སྐྱིད་གླིང་ཤག་ཚར་ཟིན་དུས་ལུང་པའི་ནང་དེ་འདྲའི་ཁོ་རང་ཡོད་མ་རེད་བ། ཨ་ནི་ཁོ་འགྲིག་བསྡད་ཀྱི་ཡོད་རེད་བ། ད་དེང་སང་བདེ་སྐྱིད་གླིང་ནང་ལོགས་མང་པོ་ཡོད་རེད་བ། ཁོ་རང་ཚོ་རང་དེ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་རྙོག་དྲ་འགྲོ་ཅིག་ག་ཚོད་ཆགས་ཡོད་ན། ཡང་འདི་ཡག་ག་ཅིག་ལ་བཟང་ང་ཅིག་ལ་ལེན་དེ་ལ་ཡ་ལག་ལེན་བསྟར་གྱི་ཡོད་ན་འདྲ། ད་ང་འདི་ང་རང་སྒེར་གྱི་བདེ་སྐྱིད་གླིང་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་གཅིག་འགྲོ་མཐོང་གི་ཡོད། ད་བདེ་སྐྱིད་གླིང་གཅིག་པོ་མ་རེད་བ། འདི་བོད་གཞུང་གི་རེད་བ། བོད་ཀྱི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལོགས་སླེབས་ནས་གལ་ཆེ་ཤོས་གསུམ་བཞི་ནང་ལོགས་གཅིག་བཟོ་གྲྭ་བཙུགས་ཡས་དེ་མ་རེད་པས། བཟོ་གཞི། སློབ་གྲྭ་བཙུགས་ཡས། དགོན་པ་བཙུགས་ཡས། གཞིས་ཆགས་ཁག་ལ་ཡ་བཟོ་གཞི་བཙུགས་ཡས་ལ་བརྗོད་ར། བཟོ་གཞི་ཞུ་གི་མ་རེད་པས། ད་བཟོ་གྲྭ་ཁག་བཙུགས་ཡས། ཡ་ཡ་ད་འདི་སྒང་ལ་ཡ་བསམ་ཚུལ་གསུངས་གནང་གནང་རོགས། ཡ་ཡ་བཀའ་དྲིན་ཆེ། ད་འདི་ཟང་ཟིང་བ་ཆགས་སོང་། ཉི་མ་འདི་འདྲ་ཚ་བོ་འདུག་ག་འདྲ་ཆགས་ཡོད་མེད་གང་ཞིག་ད། ཡ་ཡ་བཀའ་དྲིན་ཆེ། ཨ་ནི། བི་ཌིའོ་གཞན་པ་ཞིག་སྒང་ལ་ཡ་མཇལ་ཡིན་ད་ལོ། ལགས་སོ།